ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་དུ་གསར་རྒྱག་གནང་པའི་འཆི་མེད་དགའ་ཚལ་གླིང་དགོན་པར་དབུ་བླ་ཁམས་སྤྲུལ་རིན་པོ་ཆེ་མཆོག་ནས་གསོལ་འདེབས་ཞུས་པ་ལྟར། ཕྱི་ཚེས་4་ནས་6་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་སྟོང་ཕྲག་ཁ་ཤས་ལ་སྔ་འགྱུར་རྙིང་མའི་བཀའ་དབང་སྩལ་གནང་བའི་སྐབས། ༸གོང་ས་མཆོག་ནས་ན་ནིང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་ཆབ་སྲིད་ཀྱི་དབུ་ཁྲིད་ལ་རྩིས་སྤྲོད་གནང་པའི་སྐོར་བསྐྱར་བརྗོད་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུངས་དོན། ལོ་300འི་སྔོན་གྱི་གནས་སྟངས་དང་དེང་སང་གཅིག་པ་མ་རེད། དུས་རབས་21པ་འདི་མི་དམངས་མང་ཚོགས་ཀྱི་དུས་རབས་ཤིག་རེད་ཅེས་བཀའ་སྩལ་གནང་བཞག་ན་ནིང་སྤྱི་ཟླ་3པའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བཀའ་རྒྱ་ཞིག་སྩལ་གནང་ཡོད་པ་དེའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་སྐུ་དབང་ཕྱིར་བཤོལ་གནང་དགོས་དོན་གཙོ་བོ་དེ་ནི། མ་འོངས་ཕུགས་རྒྱང་རིང་པོར་བོད་མི་མང་གི་ཁེ་ཕན་གྱི་ཆེད་དུ་ཡིན། ལམ་ལུགས་ག་འདྲ་ཞིག་ཡིན་རུང་མང་ཚོགས་ཀྱི་རྒྱབ་སྐྱོར་དང་མང་ཚོགས་མཉམ་ཞུགས་མེད་པར་མི་སྒེར་གཅིག་ཁོ་ནར་རག་ལུས་པ་ལྟ་བུ་ཆགས་ན་བརྟན་པོ་དང་ཡར་རྒྱས་འགྲོ་གི་མ་རེད། མི་གཅིག་དབང་འཛིན་གྱི་ལམ་སྲོལ་དེ་འོས་འཚམ་ཡོད་མ་རེད་ཅེས་བཀའ་སྩལ་གནང་ཡོད་པ་རེད། ད་རེས་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཉི་ཧོང་དུ་གཞུང་དོན་ཆིབས་བསྒྱུར་གནང་བའི་སྐབས། ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་60་དང་སྐུ་ཚབ་35་བཅས་ནས། ཉེ་ཆར་བོད་ནང་བོད་པ་ཚོས་བསྟུད་མར་རང་ལུས་མེར་སྲེག་བཏང་པའི་འབྱུང་རྐྱེན་གཙོ་བོ་དེ་ནི། རྒྱ་ནག་གཞུང་གིས་བོད་མི་མང་ལ་དམ་དྲག་བྱས་པའི་སྲིད་བྱུས་ལ་བརྟེན་ནས་བྱུང་བར་བརྟེན། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་དམ་དྲག་གི་སྲིད་བྱུས་དེ་ངེས་པར་དུ་ད་ལྟ་བསྐྱར་ཞིབ་བྱེད་པའི་དུས་ལ་སླེབས་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུས་ནས་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་ཐུབ་ན། ཉི་ཧོང་དང་རྒྱ་ནག་གི་འབྲེལ་བ་ཡང་དོན་སྙིང་ལྡན་པ་ཞིག་ཆགས་རྒྱུར་རེ་བ་ཡོད་རེད་ཅེས་གསུངས་ཡོད་པ་དང་། བོད་ནང་རང་ལུས་མེར་སྲེག་གཏོང་བཞིན་པའི་དོན་རྐྱེན་དེར་སེམས་འཚབ་ཆེན་པོ་ཡོད་པ། བོད་མིའི་གཞི་རྩའི་རང་དབང་དང་དགོན་སྡེ་ཁག་གི་ནང་དམག་མི་འབོར་ཆེན་བཞག་པ། རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་སོགས་ལ་བསྐྱར་ཞིབ། ད་བར་རང་ལུས་མེར་སྲེག་གཏོང་མཁན་བོད་པ་འཛིན་བཟུང་བྱས་པ་རྣམས་ཀྱི་གནས་སྟངས་ཇི་ཡིན་གསལ་པོ་བཟོ་དགོས་པ། བོད་ནང་གསར་འགོད་རང་དབང་དང་འགྲོ་སྐྱོད་རང་དབང་བཟོ་དགོས་པ། རྒྱ་ནག་གཞུང་གིས་བཙན་བྱོལ་བོད་གཞུང་དང་ཐད་ཀར་འབྲེལ་ལམ་བསྐྱར་གསོ་བྱས་ནས་དོན་དང་ལྡན་པའི་འབྲེལ་བ་གང་མགྱོགས་འགོ་འཛུགས་བྱེད་རྒྱུར་འབད་བརྩོན་གནང་དགོས་པ་བཅས་ཀྱི་དགོས་འདུན་དོན་ཚན་ལྔ་ཅན་ཞིག་ལ་གྲོས་ཆོད་བཞག་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཆབ་སྲིད་ལས་དོན་ཚན་པའི་དྲུང་ཆེ་གཞོན་པ་ལྕམ་ཝེན་ཀྲིན་ཤར་མ་མཆོག་དང་བལ་ཡུལ་གྱི་སྲིད་བློན་བྷ་བུ་རམ་བྷ་ར་ཡི་རྣམ་གཉིས་མཇལ་འཕྲད་གནང་བའི་སྐབས། ལྕམ་ཤར་མ་མཆོག་གིས་བོད་ནས་བོད་པ་སྐྱབས་བཅོལ་དུ་ཡོང་མཁན་ཚོར་བལ་ཡུལ་གཞུང་ནས་དགོས་ངེས་ཀྱི་མཐུན་རྐྱེན་མ་གནང་བ་དེར་སེམས་འཚབ་གནང་གི་ཡོད་གསུངས་བཞག་མཇལ་འཕྲད་གྲུབ་པའི་རྗེས་སུ་ཡང་ལྕམ་ཤར་མས་བལ་ཡུལ་གཞུང་ནས་རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་བཀུར་ཞུ་རྒྱུར་ཡིད་ཆེས་བྱེད་ཀྱི་ཡོད་ལ། བོད་པ་སྐྱབས་བཅོལ་བའི་དཀའ་ངལ་སེལ་ནས་དེ་སྔ་ནང་བཞིན་མཐུན་འགྱུར་གནང་གི་རེད་ཅེས་གསུངས་ཡོད་པ་རེད། ད་རེས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་གཞོན་དང་བལ་ཡུལ་གྱི་སྲིད་བློན་དངོས་སུ་མཇལ་འཕྲད་གནང་ནས་བོད་པའི་བདེ་དོན་ཆེད་དུ་བཀའ་མོལ་གནང་བ་དེས་བལ་ཡུལ་གཞུང་ལ་གནོན་ཤུགས་ཆེན་པོ་ཐེབས་རྒྱུའི་ཚོད་དཔག་བྱེད་ཀྱི་འདུག་འོན་ཀྱང་རྒྱ་ནག་གཞུང་ནས་བལ་ཡུལ་གཞུང་ལ་གནོན་ཤུགས་སྤྲད་ནས་བོད་པ་ཚོས་བལ་ཡུལ་ནང་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་བཀག་སྡོམ་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལི་རི་ཁི་ལིན་ཏིན་མཆོག་ནས་གསར་འགོད་ལྷན་ཚོགས་ཐོག་འབར་མའི་ནང་དམངས་གཙོ་བསྒྱུར་བཅོས་གཏོང་མཁན་དང་དམངས་གཙོ་ཚོགས་པ་གཉིས་ཀས་སྤྱི་ཚོགས་ལ་ཞབས་འདེགས་ཡག་པོ་བསྒྲུབས་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་སྦྲགས། ཨ་མི་རི་ཀའི་ཕྱོགས་ནས་ཁོང་ཚོར་མཐུན་འགྱུར་རོགས་རམ་དང་ཚོང་འབྲེལ་གྱི་མ་རྩ་བཙུགས་རྒྱུ་སོགས་ཀྱི་ལས་དོན་རིམ་བཞིན་སྤེལ་རྒྱུ་ཡིན། ད་དུང་འབར་མའི་ནང་ཨ་མི་རི་ཀའི་གཞུང་ཚབ་ཞིག་ཀྱང་གསར་འཛུགས་བྱེད་རྒྱུའི་འཆར་གཞི་ཡོད་ལུགས་གསུངས་ཡོད་པ་རེད། ཨ་རིའི་ཕྱོགས་འགལ་སྤྱི་མཐུན་ཚོགས་པས་ཀྱང་ཕྱི་སྲིད་དྲུང་ཆེ་ཧི་ལི་རི་ཁི་ལིན་ཏིན་མཆོག་གི་ལས་འཆར་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད། ཡིན་ན་ཡང་ཁུལ་དེའི་ནང་གི་གྲངས་ཉུང་མི་རིགས་ཚོར་དྲག་གནོན་བྱེད་པ་དང་། བྱང་ཀོ་རི་ཡ་དང་དྲག་པོའི་ལས་དོན་འབྲེལ་བ་བྱེད་རྒྱུ་སོགས་མཚམས་འཇོག་བྱེད་རྒྱུར་ནན་བརྗོད་གནང་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་ཡང་བསྐྱར་མཇལ་ཡོང་། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ།